ཨོ། ཐོག་མ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་གི་བརྗོད་གཞི་དེ་ཁྱོད་རང་ཚོ་ཨ་ནི་འགོ་བརྗོད་གཟིགས་བྱས་ཚང་མས་མཁྱེན་ཚར་ཡིན་གྱི་རེད། བརྙན་ཐུང་དེ་ག་རེ་སྒང་ཡིན་ལབ་ན། ད་ལྟ་དབུས་གཙང་ལབ་ར། དབུས་གཙང་ཀླད་སྟོང་ལབ་དོ། དབུས་གཙང་ཀླད་སྟོང་སྒང་ལ་ངས་ཁ་སང་བརྙན་ཐུང་བཟོས་ཡོད་ར། མང་པོ་ཅིག་གིས་དཔེ་འདི་བྱས་ཤག་ག་ལབ་དགོས་རེད། ཡ་ལན་བྱས་ཤག་ར། ཨ་ནི་ཚང་མ་ལ་སྙིང་ཐག་པ་དེ་ཐུགས་རྗེ་ཆེ་ལབ་ར། ཨ་ནི་ངའི་དམིགས་ཡུལ་ད་ག་རང་རེད། ད་དབུས་གཙང་ལབ་དེ་ཀླད་སྟོང་མ་རེད་ལབ་ཆོག་དབུས་གཙང་པ་ཀླད་སྟོང་མ་རེད་ལབ་ཆོག་ར། ཨ་ནི་ཆོབ་ཚ་བོ་གི་སྐད་ཆ་ག་རེ་རེད་ཟེར་ལབ་ན་ར། ད་ལྟ་དབུས་གཙང་ཀླད་སྟོང་ལབ་མཁན་ཅིག་ཡོད་ར། འོན་ཏེ་ཁོ་རང་དབུས་གཙང་ནས་རེད་ཤག་ར། ད་ལབ་མཁན་མང་ཆེ་སོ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 ་ད་ནང་མི་ལ་ཁ་བཏང་གི་འགྲོ་ཡ། ཨེ་འདྲ་འགྲོ་རྐྱང་རྐྱང་རེད་ཤག་འོན་ཏེ་གི་ང་དཔེ་ཆོབ་ཚ་བོ་གཏོང་ས་ད་ཡ་བྱས་མ་བྱས་བསམ་བློ་རྒྱ་ཆེན་པོ་བཏང་དུས་ཡ། ག་རེ་འགྲོ་རེད་ཟེར་ལབ་ན་ར། ད་ང་ཚོ་ད་ལྟ་སྤྱི་ཚོགས་ནང་ལ་ར། ད་ཡུ་ཊུབ་པར་ལབ་ར། བྱས་ཙང་ད་སོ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 ་གི་ད་ཕྱོགས་བྱེད་ས་ཡོད་ར། སུ་འདྲ་བྱས་ན་འོན་ཏེ་གི་རྒྱབ་སྐྱོར་བྱེད་ཆེད་དུ་ར། སོ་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 གི་ཆོལ་ཁ་ཡང་ཆུ་ལ་བཏང་གི་འདུག་ར། ཆུ་འཐུང་ག་བཏང་གི་འདུག་ད་དབུས་གཙང་ཀླད་སྟོང་རེད། དབུས་གཙང་པ་གི་མིང་ཆད་དཔེ་ངན་པ་བཟོས་ཡོད་འདུག་ར། ང་རང་འགྲོ་ཡིན་ན་རྗེས་ལྟ་དུས་རང་བཙན་ལབ་དུས་ན་ལྟ་དུས་དབུས་གཙང་ཅིག་རེད་ཤག་ནས། དངོས་གནས་ཁོ་རང་དུས་རྒྱུན་དུ་འགྲོ་ཡིན་ན་ང་ཧ་གོ་མེད། ང་ག་ནས་ཡིན་མེད་ལབ་ཞོ། ཨ་ནི་སྤྱིར་བཏང་ད་ང་རང་ཕ་ཡུལ་ནག་ཆུ་རེད་ར། ནག་ཆུ་ལབ་དུས་དེ་ལྷ་ས་གི་སྒང་ལ་ར། ལྷ་ས་གི་སྒང་དེ་ཆགས་འདུག་ད་ཨ་པ་ཧོར་ལབ་ར། འོ་འདི་ཆགས་དུས་ད་ནི་ཕ་ཡུལ་ད་སོ་སོ་ཧ་གོ་ཡ་དེ་གལ་ཆེན་པོ་རེད། ནས་སོ་སོ་གི་ཞེན་ཁོག་བྱེད་དགོས་ཡ་ད། ཨེ་འདྲས་ཅི་གང་མེད། དྲང་པོ་ཤོད། ང་རང་ཚོ་ཕ་ཡུལ་གཅིག་པ་ད་ལྟ་ཨ་མདོ་ཕྱོགས་དེ་བ་ལ་ག་རེ་ཟ་སྤྱི་འཐུས་ལབ་མཁན་མང་པོ་འདུག་དེ་མིན་ངས་ཁོང་ཚོ་ཡག་པོ་རེད་ལབ་ཀྱི་རེད་བ། ནག་ཆུ་གི་ཨ་མདོ་ཡང་ཨ་མདོ་ཕ་ཕྱོགས་མ་རེད་ད། ཨ་མདོ་སྟོད་པ་དང་ཡང་གཅིག་སྨད་ལབ་གཅིག་ལོགས་ཀ་ཡོད་ས་རེད་བ། བོད་ནང་ལ་ར་ཡོད་ས་རེད་མ་རེད་ད། ཡོད་རེད་ར། ཨ་ནི་འོན་ཏེ་ནག་ཆུ་གི་ཨ་མདོ་དེ་ང་ཚོ་ད་ཕ་ཡུལ་ཡས་མ་སི་རོ་ཅིག་ཆགས་བསྡད་ཡོད་རེད་ད། འོན་ཏེ་གི་ད་ད་ལྟ་དྲ་རྒྱ་ནང་ག་རེ་རེད་ཟེར་ལབ་ན་ར། ཚང་མས་ད་སོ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 ་གི་ག་རེ་ཟ། ད་ཕྱོགས་བྱེད་ས་ཡོད་ར། སྒང་ལ་ལངས་མཁན་ཕྱོགས་བྱེད་ས་སོ་སོ་ཧ་གོ་ར། འོན་ཏེ་ལ་ད་འོས་ཐོབ་པའི་ཆེད་དུ་ད་སོ་སོ་ཆོལ་ཁ་དེ་རྦད་ཁོ་ར། ཆོལ་ཁ་དེ་རྦད་ཁོ་ར་དཀྲུག་དཀྲུག་བཏང་ར། ད་དེ་དངོས་གནས་ཁོ་ར་ང་རང་འགྲོ་ཡིན་ན་མཐོང་སྟངས་ལ་ར་ཉེན་ཁ་ཅིག་མཐོང་གི། སྔོན་ལ་མགོ་ཚོས་མེད། ད་ད་ལྟ་འདུག་ཅིག་ལྟ་དུས་ར། བསམ་བློ་འགྲོ་དེ་ཅིག་བཏང་དུས་ཨོ། ཁོ་རང་ཚོ་གི་སྙིང་རྗེ་བྱེད་དེ་ཆ་ཚང་སོ་སོ་གི་ད་སྒང་ལ་སྐྱོད་མཁན་ཅིག་ཡོད་ར། འོན་ཏེ་ད་འདི་འོས་ཐོབ་པའི་ཆེད་དུ་ཨ་ནི་ཁོང་ཚོ་གི་ད་དབུས་གཙང་མི་ཚང་མ་ཆུ་ནང་ལ་གཡུག་གི་འདུག་ལབ་ཞོ། ད་ནང་བཞིན་དབུས་གཙང་མི་ཆུ་ནང་གཡུག་ན་ཡ་ཁ་ཁུ་སིམ་བསྡད། ཨ་ནི་ཁོ་རང་ཚོ་ཡག་པོ་རེད་ལབ་མཁན་ནི་རྐྱང་རྐྱང་རེད། ད་འདི་ལ་ང་ཞིའུ་ཞུ་ལབ་ཡ་མེད། དྲང་པོ་ཤོད་ར། ཡག་ཤོས་ད་ཁྱོད་རང་ཚོ་སོ་སོ་སོ་མི་དངོས་གནས་འདི་གི་ངེད་ཀྱི་ག་རེ་མཚོན་གྱི་རེད་ལབ་ན་ར། མི་དངོས་གནས་ཡག་པོ་ཅིག་ཡིན་པ་མཚོན་གྱི་རེད་ད། དཔེར་ན་ང་ཚོ་དངོས་གནས་ཁོ་ར་སངས་རྒྱས་བཅོམ་ལྡན་འདས་ཀྱི་ལམ་ལ་འགྲོ་མཁན་ལབ་ར། ཁྱོད་རང་ལ་ཀླད་སྟོང་ལྐུགས་པ་ལབ་དང་དངོས་ཡོད་མི་ཚེ་ལ་ར། ཨ་ནི་ལས་བྱེད་ཁྱོད་ཡག་པོ་རེད། ཁྱོད་ཀྱི་བདེན་པ་ལ་ལས་བྱེད། འོན་ཏེ་དངོས་གནས་མི་ཡག་ཅིག་མཐོང་གི་འདུག་ངེད་ཀྱིས། འོ་ནི་ག་རེ་ཟ། གང་ལྟར་མ་ལྟར་ད་དབུས་གཙང་ཀླད་སྟོང་ཀླད་སྟོང་ལབ་བྱེད་ར། ཁོང་ཚོ་གི་དམིགས་ཡུལ་དེ་ངེད་ཀྱིས་ག་རེ་འགྲོ་མཐོང་གི་འདུག་ལབ་ན་ར། འདི་རུ་མཐོང་འདུག་ད་ཁ་ལོར་ད་རྗེས་ལ་ཡ་བྱས་མ་བྱས་ལྟ་དུས་ར། དབུས་གཙང་ལ་མི་འབོར་མང་ཤོས་འགྲོ་ཅིག་ཆགས་བསྡད་འདུག་རྒྱ་གར་བཙན་བྱོལ་ནང་ལ་དབུས་གཙང་ལ་མི་འབོར་མང་ཤོས་འགྲོ་ཅིག་ཆགས་བསྡད་དུས་ཨ་ནི། དབུས་གཙང་གི་ག་རེ་ཟ། མི་མང་ཚང་མ་གི་ད་ག་ལ་རེད་ད། འོས་འདི་ད་ཁོ་རང་ཚོ་གི་ད་འདོད་པ་གཞིར་བཟུང་བླུགས་པ་རེད་ཅེ་ན། ཨ་ནི་ཁོ་རང་ཚོ་འདོད་པ་འདི་འགྲུབ་ཀྱི་འདུག་འོན་ཏེ་གི་ཨ་ནི་ཁོ་ཚོ་གི་ཀླད་སྟོང་ཀླད་སྟོང་ལབ་པ་རེད་ཤག་མ་གཞི་ཨ། དེ་མིན་དངོས་ཡོད་གནས་ཚུལ་ལ་ཀླད་སྟོང་རྩ་བ་ཉིད་ནས་མ་རེད་ཟེར་རོ། ཨ་ནི་འགྲིག་གོ་རེད་ད། ཁྱོད་རང་ཚོ་ད་ཡུ་ཊུབ་ལྟ་མཁན་དེ་ཚོ་ཁྱོད་རང་ཚོ་སེམས་པ་དགའ་བོ་ཆགས་ཨེ་འདྲ་བྱེད་ཀྱི་ཡོད་ན་ཀླད་སྟོང་ལབ་བྱེད་རོ། ང་རང་འགྲོ་ན་མོས་མཐུན་མེད། ང་རང་འགྲོ་ན་མོས་མཐུན་མེད། དྲང་པོ་ཤོད་རོ། དབུས་གཙང་ཀླད་སྟོང་ལབ་ན་ཨ་ནི་ང་རང་དབུས་གཙང་ཅིག་ཡིན་དུས་ཀླད་པ་གཏོང་བ་མེད། དྲང་པོ་ཤོད། ག་རེ་བྱས་ན་སྙིང་རྗེ། དབུས་གཙང་ཆོས་ཀྱི་ཆོལ་ཁ་ལབ་འདུག་ཨ། དངོས་གནས་ཁོ་རང་། ང་རང་འདི་ལ་ཡིད་ཆེས་བྱེད་མཁན་ཅིག་ཆོས་ལབ་དེ། ཆོས་ཀྱི་ཆོལ་ཁ་ལབ་དེ། ཨ་ནི་ད་ག་པ་མིང་ཐོབ་རྒྱུ་འདྲ་མ་རེད་བ། ཨ་ནི་བོད་ནང་ལ་དང་ཤོས་ཆོས་དར་ས་གི་ས་ཆ་འདུག་ཆགས་བསྡད་ཡོད་དུས། དབུས་གཙང་ལབ་དེ་དངོས་གནས་ཁོ་རང་ཆོལ་ཁ་ཨ་ནི་འདྲ་འདྲ་ནས་མ་འདྲ་འགྲོ་རྒྱུ་ཆགས་བསྡད་ཡོད་རེད་ད། ཆོལ་ཁ་གཉིས་ཡོད་རེད་བ། དེའི་ནང་ལོགས་ནས་ད་མ་འདྲ་འདྲ་འདྲ་ནས་མ་འདྲ་འགྲོ་ཆགས་བསྡད་ཡོད་རེད། ཡང་ཁ་ཤས་ཀྱིས་ཟེར་ན་རོ་ཁ་ལོར་ད། ཡང་ཆོལ་ཁ་གཞན་པ་དེ་སྡུག་ཅག་རེད། འདི་རྩ་བ་ཉིད་ནས་མ་རེད་ད། ཚང་མ་འདྲ་འདྲ། ད་ད་ལྟ་དུས་ཚོད་ལ་སྐུ་མདུན་གྱི་བཀའ་སློབ་ཅིག་ཕེབས་ཤག་རོ། ཆོས་དར་ས་དེ་དབུས་གཙང་ཕྱོགས་ལ་དར་རེད། ཡིན་པ་ནས་བདག་པོ་རྒྱབ་ས་དེ་མདོ་སྟོད་ཕྱོགས་ནས་ བདག་པོ་རྒྱག་ཤག་ལབ་ནས་ཁོང་གིས་བཀའ་སློབ་ཅིག་ཕེབས་འདུག་ད་དངོས་གནས་ཁོ་ར་འདི་བདེན་པ་རེད་ད། ཨ་ནི་ད་གང་ལྟར་མ་ལྟར་ང་ཚོ་ཆོལ་ཁ་གསུམ་ཆ་སྙིང་རྗེ་མོ་ཡོད་རེད་ད། སོ་སོ་ས་ཆ་ལ་དཔེ་སྙིང་རྗེ་མོ་ཡོད་རེད། ངེད་ཀྱིས་འདི་འདྲའི་རྩ་བ་ཉིད་ནས་མཐོང་མ་སོང་ད། ཡུ་ཊུབ་པར་ཅིག་གིས་ཡ། མདོ་སྟོད་ཀྱི་མི་མང་འདི་ཚོ་ལྐུགས་པ་རེད། ཀླད་སྟོང་རེད་ལབ་ཡ་འདྲ་བོ་ད། ཨ་ནི་མདོ་སྨད་ཀྱི་མི་མང་ཚོ་ཀླད་སྟོང་རེད་ལབ་ནས་ཡོད། ད་ལབ་མ་དགོས་རྒྱུ་མཚན་དུ་ག་རེ་བྱས་ནས་ལབ་ན་རེད་བ། ཨ་ནི་ཚང་མ་ད་འདི་རེད་ཤ་ཤ་ཚ། འོས་ཆེད་དུ་ར་སོ་སོ་གི་ད་རྣ་བ་འགྲོ་ས་ཅིག་ཡོད་ར། འོན་ཏེ་ཡ་འོན་ཏེ་ཐོབ་བཅོས་ཆེད་དུ་ར་འོས་ཆེད་དུ་ད་ཚང་མ་ཡ་བྱེད་མ་བྱེད་ཚང་མ་འདི་རེད་ཤག་ད་སྙིང་རྗེ། འོན་ཏེ་གི་ད་ཡུ་ཊུབ་ནང་བྱུང་ཞེས་པའི་སྐད་ཆ་འདི་ཚོ་ཆ་ཚང་ཡུ་ཊུབ་ནང་ལ་བཞག་བཞག་ན་ཡག་ཤོས་འདྲ་བོ་རེད་ཤག་ར། ཨ་ནི་གཅིག་གིས་ག་རེ་ལབ་ཡོད་ལབ་ན། དབུས་གཙང་མི་མང་འདི་ཚོ་གི་ཕར་ཚུར་རྐང་པ་འཐེན་རེས་བརྩི་གི་འདུག་གཅིག་གིས་ཡར་འགྲོ་དུས་ར་ལམ་སང་རྐང་པ་འཐེན་གི་འདུག་ལབ་ཡ་བྱོས། འདི་སྐད་ཆ་འདི་དངོས་གནས་ཁོ་རང་ང་རྣ་བ་ཁྱོན་ནས་འགྲོ་གི་མི་འདུག་ར། ཨ་ནི་ག་རེ་བྱས་རྣ་བ་འགྲོ་གི་མི་འདུག་འདི་སྐད་ཆ་འདི་བདེན་པ་ཁྱོན་ནས་མ་རེད། ད་ལྟ་མི་གཅིག་གི་ག་ལེ་རེད། ཡར་སླེབས་དུས་ར་རྣ་བ་མ་འགྲོ་ནས་རྐང་པ་འཐེན་ཡ་ལས་ད་ལྟ་སྤྱི་ཚོགས་ག་བ་འགྲོ་ནས་རེད་ད། སྤྱི་ཚོགས་ག་བ་འགྲོ་ནས་ཡོད་དེ་རེད་ད་དེ། ད་དེ་དབུས་གཙང་གཅིག་པོ་རེད་ལ་མ་རེད། ཁམས་པ་ནང་ལོགས་ཡོད་རེད། མདོ་སྨད་ནང་ལོགས་ཡོད་རེད། ཨ་ནི་ད་ག་ནང་བཞིན་ག་རེ་ཟ་རྒྱ་གར་ནང་ལོགས་ཡོད་རེད། ཨིན་ཇི་ནང་ལོགས་ཡོད་རེད། ག་བ་ཡིན་ནའི་ཡོད་རེད་ད། ཨ་ནི་སྐད་ཆ་འདི་འདྲ་ཆོ་མེད་རྒྱུ་བཤད། སྐད་ཆ་བདེན་པ་མེད་རྒྱུ་དེ་བདེན་པ་ཡིན་མདོག་མདོག་འདྲ་བཟོས་རོ། ཨ་ནི་ཁྱོད་རང་ཚོ་ངས་ལབ་ཀྱི་འདུག་འོས་ཆེད་དུ་བྱེད་ཀྱི་འདུག་ད་སྙིང་རྗེ་ཤ་ཚ་ཚང་མ་རོ། ང་འགྲོ་ཡིན་ན་ངས་ལབ་ཡོད་རོ། འོས་སུ་ལ་རག་ནའི་ཁྱད་པར་མི་འདུག་དྲང་པོ་བཤད་ར། ང་ཚོ་བོད་སྤྱི་པའི་དོན་དུ་ར་ཞེ་པོ་ཞེ་པོ་ཕན་ཐོགས་མཁན་འགྲོ་དཀོན་པོ་རེད་ད། ཚང་མ་ལྟ་ད་ར། ད་ཁྱོད་རང་ཚོ་ཞེ་པོ་ཞིག་ཞིབ་དཔྱད་བྱུང་མ་རེད་ད། ད་སྒང་ལ་སྲིད་སྐྱོང་སུ་འདྲ་ཅིག་སླེབས་ཡོད་ན་ཁོ་རང་ཚོ་གི་ནང་མི་དེ་ཚོ་མཐོང་གི་ར། ང་ཚོ་མིག་གིས་ར། ཨ་ནི་ག་འདྲས་བསྡད་ཀྱི་འདུག་ར། དེ་མཐོང་གི་ར། ད་ཞེ་པོ་ཞིག་ང་ཧ་གོ་མེད་ད་ཡ། ཁོ་ཚོ་གི་ནང་མི་སྤུན་ཀྱག་སུ་ཡིན་མིན་ཧ་གོ་མེད་ད། ཁོ་རང་ཚོ་གི་ག་འདྲ་བསྡད་ཀྱི་འདུག་མི་ཚེ་ག་འདྲ་བསྐྱང་གི་འདུག་ཨ་ནི་ཁོ་ཚོ་ནམ་རྒྱུན་ད་ཁ་ལོ་ནམ་རྒྱུན་ནས་སི་ཊ་གལ་བྱེད་ཀྱི་འདུག་ག་རེ་ཡིན་ནའི་ད་དཀའ་ལས་རྒྱག་བསྡད་ཀྱི་འདུག་འགྲོ་བསྡད་ཀྱི་ཡོད་ན་ཨ་ནི་དངོས་གནས་རེད་ད། དེ་མིན་ཧོབ་རྒྱག་ལ་ཡོད་པད་ཁོ་ར་ཉག་ཚལ་ལ་སོགས་པ་འདྲ་ཆགས་ཀྱི་འདུག་སྤྱི་འཐུས་བཀའ་བློན་སུ་འདྲ་ཅིག་ཡིན་ན་ལས་ཀྱི་འདུག་ར། ད་དེ་དངོས་གནས་ཁོ་ར་ཨ་ནི་དངོས་སུ་བདེ་བོ་ར་ཁ་སང་བལ་ཡུལ་ལ་བྱུང་སོང་། མི་མང་ལ་དྲང་པོ་བཤད་ན་སྙིང་རྗེ་ཅི་གང་རག་ཡ་ཡོད་མ་རེད། ད་མི་མང་ཨ་ནི་སྒང་ལ་སྐད་ཆ་བཤད་མཁན་ཁ་ཤས་ཀྱིས་འདི་དཀྲུགས་ནས་བསྡད་ཀྱི་རེད་ད། ཡུ་ཊུབ་པར་ལས་ཀྱི་ད། ཨ་ནི་དབུས་གཙང་ཀླད་སྟོང་ལ་སོགས་པ་དབུས་གཙང་མི་དེ་ཚོ་ག་རེ་ཟ་ཅི་ཟེར་ཡ་ལས་ན་དེ་སྐད་ཆ་འདུག་ཉེ་དུ་སེམས་པ་བདེན་པ་འགྲོ་གི་ཡོད་རེད་ད་ཡ། བསམ་བློ་མ་བཏང་ནས་ལེན་ད། བསམ་བློ་མ་བཏང་ན་དངོས་གནས་འགྲོ་གི་ཡོད་རེད་ད། ཡིན་པ་ཡིན་ན་དེ་དངོས་གནས་ཁྱོན་ནས་མ་རེད་རོ། འདི་ག་བ་ཡིན་ན་འགྲོ་ནང་མི་ནང་མི་ནང་སླེབས་དགོས་རེད་ཡ། ང་དེ་སྤྱི་ཚོགས་ག་བ་འགྲོ་ན་འདི་མཐོང་གི་ཡོད། ཨ་ནི་སུ་འདྲ་ཅིག་ཡིན་ན་ཏོག་ཙམ་ཡར་སླེབས་ན་ལམ་སང་རྐང་པ་འཐེན་ལ་སོགས་པ་ད་འདི་ངས་ལབ་ཡོད་རོ། ག་རེ་ཟ་ཚང་མ་ན་ཡོད་རེད། ཨ་ནི་དེ་འདྲ་སོང་ཙང་སྐུ་མཁྱེན་ཁྱེད་རང་ཚོ་ད་མི་མང་ཚོ་ར་བློ་འཁྲུག་བྱེད་མ་བསྡད་རོགས་བྱེད་རོ། བློ་འཁྲུག་བྱེད་མ་བསྡད་རོགས་བྱེད། ཁྱོད་རང་ཚོ་ངེད་ཀྱིས་རྒྱུན་དུ་ལབ་ཡོད་རེད་ད། ཁྱོད་རང་ཚོ་འོས་སུ་ལ་བླུག་རེད་རོ། ཁྱོད་རང་ཚོ་བསམ་བློ་བཏང་ནས་བླུག་ན་ཨ་ནི་གོ་ཆོད་པ་རེད། དེ་མིན་ཡ་ཨ་ནི་ཡུ་ཊུབ་པར་གྱིས་འདི་ལ་ལབ་སོང་ལབ་བྱས་ང་ཚོ་དབུས་གཙང་ལ་སྡུག་ཅག་ལབ་ཤག་ལབ་བྱས་འདི་ལབ་ན་ཨ་ནི་ནོར་གོ་རེད་དྲན་གྱི་འདུག་ང་འགྲོ་ཡིན་ན་དྲང་པོ་ཞུ་སུ་གང་ཅིག་སླེབས་ན་སྒང་ལ་ཡ་དངོས་གནས་ཁོ་རང་ཁྱད་པར་འགྲོ་གི་མ་རེད། ངས་སྔོན་མ་ནས་གཙང་མ་གཙང་རྐྱང་ལབ་ཡོད་ད། ཨ་ནི་ཁ་ཤས་ཅིག་ཡང་འདི་ཆོད་ཨ་ནི་ད་ག་ནང་བཞིན་ངས་ལབ་ཡོད་རོ། དགེ་འདུན་པ་རྣམས་ར་ཆབ་སྲིད་མཉམ་དུ་དངོས་གནས་ཁོ་རང་ཁྱོན་ནས་ཡ་འདི་མཐུན་གྱི་མི་འདུག་ལབ་བྱས་ང་རང་གི་བསམ་ཚུལ་ད་འདི་ག་རེ་བྱས་ལབ་ན་ད་ལྟ་རྒན་ལགས་གཉིས་འདུག་ཅིག་མིང་ཆ་ཚོ་ཆ་ཚོ་ད་ག་རང་ཆགས་ཀྱི་ཡོད་རེད། ད་མུ་མཐུད་ནས་ཆགས་ཀྱི་རེད། ད་དུང་དགེ་འདུན་པ་སུ་སླེབས་སུ་འདྲ་ཅིག་སླེབས་ནས་རོ། ཨ་ནི་ང་རང་ཚོ་ང་འགྲོ་ཡིན་ན་ངས་ལབ་སོང་སངས་རྒྱས་ཀྱི་ན་བཟའ་བཞེས་མཁན་དེ་ཚོ་ལ་དཔེ་གུས་བརྩི་ཡོད་དུས་ཨ་ནི་སེམས་པ་བཟོད་ས་མ་རེད། དྲང་པོ་ཤོད་མི་མང་གིས་སྡུག་ཅག་ཨ་སྡུག་ཅག་ལབ་བསྡད་ན་རོ། ཨ་ནི་ང་མི་ཚང་མ་སྡུག་ཅག་ལབ་ན་རོ། ང་སྡུག་ཅག་ལབ་དགོས་ཁྱབ་ཀྱི་མ་རོ། ཨ་ནི་ངེད་ཀྱིས་ཡག་པོ་ལབ་དུས་ཡང་ང་ལ་རྣ་བ་འགྲོ་གི་མ་རོ། འོན་ཏེ་གི་ད་ང་རང་གི་ད་ད་ག་རང་རེད། ད་ང་རང་གི་བསམ་ཚུལ་དེ་ད་ག་རང་རེད། ཨ་ནི་བུ་ཡ་རབས་ག་དུས་ན་མང་མོས་མཉམ་དུ་འགྲོ་གི་མ་རེད། ད་འདི་མ་རེད། ད་འདི་ཁེངས་པ་ཆེན་པོ་འདི་འདྲ་མ་རེད། ད་མང་མོས་མཉམ་དུ་འགྲོ་མ་དགོས་རྒྱུ་མཚན་ག་རེ་ལབ་ན། ཨ་ནི་མང་མོས་ག་དུས་ན་གཡང་ལ་ཕུང་གི་འདུག་ཐ་མ་ད་དུས་སྒང་ལ་དཀྲུག་སྐད་ཅིག་གིས་དཀྲུག་རོགས་རྦད་ཁོ་འཁྲུག་འགྲོ། ཨ་ནི་དངོས་གནས་འགྲོ་མཐོང་རོགས། ཨ་ནི་རྗེས་ལ་མང་མོས་དེ་ཚོ་ཨོ་ཤེཊ་ལབ་ཞོ་ང་ཚོ་ནོར་ཤག་ལབ་ཞོ། འོན་ཏེ་ཆ་རྒྱུས་ཀྱི་ད་ལོ་རྒྱུས་དཔེ་མང་པོ་ཡོད་རེད། ད་རྒྱལ་རབས་ག་ཚོད་ལྟ་ཡོད་རེད་ང་ཚོ་ཡོད་རོགས། ཨ་ནི་ཚང་མ་ན་ད་མང་མོས་ད་ཁག་མི་འདུག་ལབ་ན་འགྲིག་ཤག་ད་ཨེ་འདྲ་འགྲོ་ཆ་དེ་ད་ག་ལུང་པ་ག་བ་ལྟ་ནས་མང་མོས་ཐག་རང་རེད་དོ། མིག་བཙུམ་ནས་ཡིད་ཆེས་བྱེད་མཁན་དང་ཨ་ནི་སོ་སོ་གི་རྣ་བ་འགྲོ་མཁན་དང་དེ་འདྲ་ལ་ཨ། ཁོ་ཚོ་གི་མགོ་སྐོར་གཡོ་སྟངས་མགོ་སྐོར་བཏང་སྟངས་ལ་འདི་འདུག་ཨ། ཁོ་ཚོ་ལ་ཧ་ལོ་ར་ད། ཆུང་དུས་ནས་ཁོ་ར་ཡ་སྐྱེ་སྟོབས་ཀྱི་ཡོན་ཏན་ཅིག་ཡོད། མགོ་སྐོར་བཏང་སྟངས་ལེན་དང་མི་ལ་བསླུ་ཡས་ཀྱི་འོང་དེ་གི། ཨ་ནི་ད་རེད་ད་སོ་སོ་བསམ་བློ་གཞན་པ་མེད་ན་རོ། ཨ་ནི་སྙིང་རྗེ་དཀའ་ལས་ཁག་པོ་རོ། ཨ་ནི་འདི་ལ་ང་མང་མོས་ལ་རྣ་བ་མ་འགྲོ་བ་ད་ཨེ་འདྲ་བྱེད་དགོས་འགྲོ་མེད་ར། སྲིད་སྐྱོང་གི་སྒང་ལ་སུ་འདྲ་ཅིག་སླེབས་ཡོད་ན་ང་ཚང་མ་ལ་རྒྱབ་སྐྱོར་ཡོད། ངས་ལབ་ཡིན་པ། སྒང་ལ་སླེབས་ཚར་ཡོད་ཅོག་ལ་ངེད་ཀྱིས་ཁ་བཏང་གི་མ་རེད། བུ་ཡ་རབས་གཅིག་པོ་ཁ་བཏང་གི་མ་རེད། ད་གཞན་པ་ཚང་མ་གིས་ཁ་བཏང་གི་རེད། ད་ ནས་ང་ཁ་བཏང་གི་མ་རེད། བཏང་མ་དགོས་རྒྱུ་མཚན་ག་རེ་ལབ་ན་ང་རང་ཚོ་ད་མི་མང་གི་འོས་བླུག་རྒྱུ་རེད། ད་ཡག་ན་སྡུག་ན་རོ་ད་སྲིད་སྐྱོང་ཆགས་རྒྱུ་རེད་ད་རོ། ཨ་ནི་ང་རང་གི་ཡང་བསམ་ཚུལ་དེ་འདི་འདྲ་བཤད་སྲིད་ཀྱི་རེད་དོ། ཡིན་ན་ཡང་ཁ་ལས་ཞུ་དོ་དེ་ཁ་ཐུག་བཤད་ཞུ་དོ། ཨ་ནི་སོ་སོ་ཁུངས་ལུང་མེད་པ་ཡོད་དེ་འདྲ་ངས་རྩ་བ་ཉིད་ནས་བཤད་ཀྱི་མ་རེད། ཨ་ནི་འོས་དེ་ང་རང་གི་ད་ངས་ལབ་ཡོད་ར། ང་འོས་བླུག་ཡ་མེད་ལབ་བྱས་ངས་གཙང་མ་གཙང་རྐྱང་ལབ་ཡོད་རེད། ད་ཁྱོད་རང་ཚོ་ལ་ར་ད་ག་རང་རེད་ད། ཨ་ནི་ཡང་ངེད་ཀྱིས་གལ་སྲིད་འོས་བླུག་ག་བྱས་ན་ཁྱོད་རང་ཚོ་སྙིང་རྗེ་འཁྲུག་འགྲོའི་ཉེན་ཁ་ཡོད་ར། ཨ་ནི་དཀྲུག་མཁན་ཅིག་དཀྲུག་ཆོག་ཆོག་རེད་ད། དེང་སང་སྤྱི་ཚོགས་འདི། འོན་ཏེ་བུ་ཡ་རབས་འོས་རྩ་བ་ཉིད་ནས་བླུག་གི་མ་རེད། འོན་ཏེ་ཁྱོད་རང་ཚོ་མཁྱེན་པ་གནང་རོགས་བྱེད། འོས་མ་བླུག་པའི་རྒྱུ་མཚན་ག་རེ་ལབ་ན་ད་ག་རང་རེད་ད། སྤྱི་པ་འཁྲུག་འགྲོ་གི་རེད། ཨ་ནི་དཀྲུག་མཁན་ཅིག་གིས་ལས་སླ་པོ་ཅིག་དཀྲུག་གི་ད། ངེད་ཀྱིས་གལ་སྲིད་འོས་དེ་སྲིད་སྐྱོང་སྤེན་པ་ཚེ་རིང་བླུག་ན་ཡ་ག་རེ་ཟ། དཀྲུག་མཁན་ཅིག་གིས་འདི་ལབ་སྲིད་པ་ར། ད་ད་ལྟ་འདི་ག་རེ་ཟ་བུ་ཡ་རབས་ཀྱི་ད་འོས་འདི་འདི་ལ་བླུག་ཤག་ལབ་ཤག་ག་རེ་ཟ། སྐལ་རྡོར་དབུ་དཀར་ཚང་ལ་བླུག་ཤག་ལབ་ཤག་ཡང་གལ་སྲིད་ངེད་ཀྱིས་སྐལ་རྡོར་དབུ་དཀར་ཚང་ལ་བླུག་ག་བྱས་ན། ཨ་ནི་ལབ་ཤག་བུ་ཡ་རབས་ཀྱིས་འདི་སྤེན་པ་ཚེ་རིང་ལ་བླུག་ཤག་ལབ་ཤག་འོན་ཏེ་ཉེན་ཁ་ཤུགས་ཆེན་པོ་ཞིག་ཨ་ནི་མི་མང་འདི་ཚོ་ག་བ་འཁྲུག་འཁྲུག་རེད་བ། རེད་མ་རེད། མི་མང་འདི་ཚོ་ག་བ་འཁྲུག་འཁྲུག་རེད་བ། ཨ་ནི་ཁྱོད་རང་ཚོ་ད་ཁ་ལོར་ད་ང་ཚོ་ཁྱོད་རང་ཚོ་ལ་རོ། ང་ཚོ་སྤྱི་ཚོགས་འདི་རྦད་ཁོ་ར་དུམ་བུ་གཉིས་རུ་ཆགས་བསྡད་འདུག་ཨ་ནི་ག་ཡ་མ་རེད། ད་བུ་ཡ་རབས་བྱ་གཏོང་སྐྱིད་པོ་བྱེད་འདི་གི་ད་འོས་མ་བླུག་རྒྱུ་མཚན་ངས་བཤད་ཡོད་ད་ལོ། ཨ་ནི་ངས་ལབ་སོང་ད་འདི་ཉེན་ཁ་ཅིག་ཆགས་དུས་ངེད་ཀྱི་ཡ་འདི་འདྲའི་རེ་བ་དང་འདི་སྤྲིང་མ་རེད་རོ། ལམ་འདི་ངས་སུ་གང་ཅིག་ལ་སྤྲིང་མ་རེད། ད་འདི་ང་རང་གི་འདིར་ད་ངེད་ཀྱི་ཆབ་སྲིད་རེད། ད་འདི་མགོ་ཚོས་པ་བྱེད་ཡ་ལོ། ང་འགྲོ་ཡོད་ན་སུ་འདྲ་ཅིག་སླེབས་ན་ཁྱད་པར་མི་འདུག་རོ། སྒང་ལ་སུ་འདྲ་ཅིག་སླེབས་ན་ཁྱད་པར་མི་འདུག་གཙོ་བོ་དེ་དངོས་གནས་བོད་དོན་རོ། ཨ་ནི་ལྷག་བསམ་རྣམ་དག་རོ། བོད་ལ་འདི་རེད། བོད་མི་མང་ལ་ཅིག་བསམ་བློ་བཏང་མཁན་ཅིག་འདི་འདྲ་དགོས་ཀྱི་འདུག་མ་ཤེས་ཡ། དེ་མིན་ཡ་ཆོལ་ཁ་ཆོས་ལ་དབྱེ་བ་བཅད་དེ་ངས་འདྲ། ཨ་ནི་ད་ལྟ་ཡུ་ཊུབ་པར་དེ་ཚོ་དཔེ་ཞེ་དྲག་ཚ་བོ་རེད་ད། དབུས་གཙང་དབུས་གཙང་དབུས་གཙང་ལབ་ནས་ཁ་ཐུག་སླེབས་ད། འདི་ཁོ་རང་གི་དུམ་བུ་བཏང་གི་རེད་ད། ང་ཚོ་ཆོལ་ཁ་ཆོས་ལུགས་རོ། ཨ་ནི་ཞེ་དྲག་ཚ་བོ་རུ་མཐོང་སོང་ངེད་ཀྱི་ཡ། ཨ་ནི་ང་རང་གི་མཐོང་རྒྱུ་དེ་ལབ་ཡིན་རོ། དབུས་གཙང་མི་ལྐུགས་པ་དང་དབུས་གཙང་མི་སྒང་ལ་ལེན་ནས་རྐང་པ་འཐེན་མཁན་འགྲོ་ཡོད་མ་རེད་ད། ཁམས་པ་ནང་ལ་ཡོད་རེད། ཨ་མདོ་ནང་ལ་ཡོད་རེད། རྒྱ་གར་ནང་ལ་ཡོད་རེད། ཨ་ནི་ནེ་པ་ལི་ནང་ལ་ཡོད་རེད། དབྱིན་ཇི་ནང་ལ་ཡོད་རེད་རོ། སྒང་ལ་ལེན་མཁན་ཡ་རྐང་པ་འཐེན་མཁན་རྐྱང་རྐྱང་རེད་ད། རྒྱ་གར་ད་ང་ཚོ་མཐོང་གི་འདུག་པ་པ་ར་ཛི་ལབ་ནས་པེབས་ལབ་བྱས་ར། ཨ་ནི་ག་ཚོད་འཐེན་གི་འདུག་དབྱིན་ཇི་ནང་གཅིག་པ་གཅིག་རྐྱང་རོ། ཏོག་ཙམ་ནོར་ག་བྱས་ན་ཨ་ནི་ཁོ་ཚོ་ཌི་པི་རེ་ཤན་འགྲོ་སུའི་སའིཌ་བྱེད་ལ་སོགས་པ་འདྲ་ཆགས་ཀྱི་འདུག་སེམས་པ་ཆུང་ཆུང་དེ་ཚོ་ཤ་ཚ། འོ་འདི་གི་རེད་ད། འོ་འདི་གི་ད་ང་ཚོ་ཡུ་ཊུབ་པར་དེ་ཚོ་ག་རེ་ཆགས་འདུག་ལབ་ན་པ་པ་ར་ཛི་འདྲ་ཆགས་འདུག་ད་ཡ། པེབས་ནི་ཡག་མ་རེད་ད། ཚིག་སྡུག་པ་རེད་ཨི་ཊ་ལི་ཡན་གི་ཡ། འོ་འདི་རེད་ད། ཨ་ནི་ཁྱོད་རང་ཚོ་མི་དེ་ཚོ་ཡ་བསམ་བློ་མ་བཏང་ན། ཡུ་ཊུབ་ངས་ལབ་རྒྱུ་དང་དུས་རྒྱུན་དུ་ལབ་ཡོད་རེད་ད། ངས་པོབ་ཀོན་ཁྱི་ཀོག་ཁྱི་བྱེད་རོགས། ག་རེ་བྱུང་ན་རོགས་ཁྱོད་རང་ཚོ་བློ་མ་སྤྲད་རོགས་བྱེད་རོགས། ད་ག་སེ་ཨེན་ཊར་ཊེན་མེན་རོགས་སྣང་བ་སྐྱིད་པོ་ངང་ནས་ལེན་རོགས་བྱེད་ལབ་རོགས། མི་རྒྱག་རེས་རྒྱག་གི་ཡོད་ན་རོགས། ཨ་ནི་ཁོང་ཚོ་སྟོན་གི་འདུག་ག་ཅིག་སྟོན་གོ་ལབ་ན་འདི་ལ་པེ་ཤ་ཡག་པོ་རག་གོ། ཨ་ནི་ཁྱོད་རང་ཚོ་སེམས་པ་ན་གི་འདུག་འོ་འདིར་ད། ཁྱོད་རང་ཚོ་སེམས་པ་ན་དུས་ཨ་ནི་ཁོང་ཚོ་ལ་པེ་ཤ་རག་གོ་རེད་ད། ཨ་ནི་ཁྱོད་རང་ཚོ་སེམས་པ་ན་གི་འདུག་ཁྱོད་རང་ཚོ་གི་སེམས་ཁམས་ལ་ལྟ་མཁན་སུ་གང་ཅིག་འབྱོར་གི་མ་རེད་ད། མཐའ་མ་རེད་ཨ། ཁྱོད་རང་ཚོ་ནང་འཁྲུག་ཆོ་མེད་ཀྱི་སྐད་ཆ་བཤད་རེས་མེད་ཀྱི་ཆགས། ཡུ་ཊུབ་པར་དོན་དག་ལ་གཅིག་གིས་གཅིག་ལ་ཕེ་ཝར་བྱེད་ཀྱི་རོ། འོ་འདི་ར་ཡ་ཐུ་མ་གང་ཅིག་མེད་རོ། ཆོག་ག་འདི་ལས་ད་རོ། སྐུ་མདུན་གྱི་བཀའ་མང་སེ་ཉན་རོ། འོ་འདི་ཉན་ན་ཉན་ཐུབ་ན་ཡག་པོ་རེད་ད། དེ་མིན་ཡ་ཡུ་ཊུབ་པར་ལྟ་ག་བྱེད་ན་རོ། ཁྱོད་རང་ཚོ་སུ་འདྲ་ཅིག་ཡིན་ནའི་ལབ་ཡོད་ད། ངེད་ཀྱི་སུ་འདྲ་ཅིག་ང་མཐོང་ཡོད་ད། ཡུ་ཊུབ་པར་ང་རྩིས་བྱེད་ལབ་ཡོད་ད་རོ། ཡང་ཁ་ཤས་དྲན་གྱི་ཡོད་རེད། བུ་ཡ་རབས་ཁོ་རང་གཅིག་པུ་ཡག་མདོག་བྱེད་ལབ་ཡོད། ང་རྩིས་བྱེད་ཚང་མ་ད་ཡུ་ཊུབ་པར་ལབ་ས་ན་ཡུ་ཊུབ་ནང་ཆབ་སྲིད་སྐད་ཆ་བཤད་མཁན་ཚང་མ་ཡོད། ཨ་ནི་ཀླད་ཀོར་རྐྱང་རྐྱང་རེད་ད། ཀླད་ཀོར། ཀླད་ཀོར་རྐྱང་རྐྱང་རེད་ད། ཡ་འདི་ལབ་དུས་ཡ་ཡུ་ཊུབ་པར་ཚང་མ་མགོ་སེམས་པ་ན་ཡ་བྱ། ཨ་ནི་དགོངས་པ་ཁྱོན་ནས་མ་ཚོམ་རོགས། ད་ལབ་དགོས་ཁེལ་གི་འདུག་ཁ་ཅིག་རེད་ད། མ་རེད། སྐད་ཆ་དྲང་པོ་འདི་ཚོ་ལ་མ་ལབ་ག་བྱས་ན། ཨ་ནི་འདི་བྱས་ཡ་བྱ་ཁ་ལེགས་རེད། མི་མང་སྙིང་རྗེ། མི་མང་ཕུང་འགྲོ་གི་ཉེན་ཁ་འདུག་འོ་འདི་གི་སྐད་ཆ་ཨེ་འདྲ་འདྲ་བཤད་འོ་ཐུག་འདུག་རོ། ཨ་ནི་གལ་སྲིད་ཁྱོད་རང་ཚོ་སེམས་པ་ལ་ཕོག་འགྲོ་བྱུང་ན་དགོངས་པ་ཁྱོན་ནས་མ་ཚོམ་ལབ་རེད་ད། འོ་འདི་ཡུ་ཊུབ་དང་ཡུ་ཊུབ་ཀྱི་དྲ་ལམ་འདི་ཨེན་ཊར་ཊེན་མེན་རང་ལ་བཞག་རོགས་གྱིས་ལབ་བྱས་ར། ངེད་ཀྱི་འབོད་སྐུལ་དང་རེ་བ་ཡིན། ཨ་ནི་མཐའ་དོན་དེ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་བོད་ལ་ཅི་མི་ཉམས་མྱུར་ཞི་བའི་སྨོན་འདུན་བཅས། བོད་རྒྱལ་ལོ།